འཛམ་གླིང་ཞི་བདེ་སེམས་ཀྱི་སྟོན་པ་རྒྱལ་བ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་ནས། སྐྱབས་གནས་ལྷ་རྗེ་རྣམ་པ། སྐྱབས་གནས་དགེ་འདུན་རྣམ་པ། འཛམ་གླིང་ཕ་ཡུལ་བོད་གཅིག་གི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་བྱམས་པ་རི་ཙི་ཀུ་ར་ལབ་ཀྱི་ཡོད། ཨ་ནི་དེ་རིང་གི་ང་རང་གི་སྐད་ཆ་བཤད་ཡས་ཀྱི་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ང་སུ་རེད་ཀྱི་ལེའུ་12། Who am I Part 12། དབྱིན་སྐད་ནས་ཞུ་བ་ཡིན་ན་རེད་བ། འོ་འདི་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན། དེ་རིང་གི་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ངེད་ཀྱི་ཟླ་བ་གཉིས་སྔོན་ལ་ང་ཡི་སེམས་ཀྱི་ཕ་མ་རྒྱལ་བ་རིན་པོ་ཆེ་གི་ད་མགྱོགས་གཞས་རེད་བ། མིའུ་ཟིག་དབྱིན་སྐད་ནས་ཞུ་བ་ཡིན་ན་ཊི་བེ་ཊན་རེབ་ལབ་དགོས་རེད་བ། དེ་འདྲས་ཅིག་གཞས་ཅིག་བཟོས་ཡིན། དེ་དང་མཉམ་དུ་ལ་མིའུ་ཟིག་བི་ཌི་ཡོ་ཅིག་བཟོས་ཡིན། ཨ་ནི་འདི་གི་སྐོར་ལ་ད་ཁྱུག་ཅིག་སྐད་ཆ་བཤད་ན་བསམ་སོང་། ཨ་ནི་དང་པོ་དེ་ལ་ད་ལྷན་རྒྱས་རྣམ་པ་ཚོ་ཡང་ངེད་ཀྱི་གཟིགས་མོ་གཟིགས་མཁན་གསར་པ་ཡིན་པ་ཡིན་ན། ང་རང་གི་དེ་འདྲའི་ཡུ་ཊུབ་བཟོ་ཡས་ཀྱི་རྒྱུ་བ་རྒྱུ་མཚན་གཙོ་བོ་འདི་ང་སུ་རེད་ཀྱི་བརྗོད་གཞི་མིང་འདི་ཆགས་བསྡད་ཡོད་རེད་བ། ང་སུ་རེད་ལབ་དུས་མགོན་པོ་ང་རང་ཚོ་གི་ད་བོད་པ་ཅིག་ཡིན་པ་ང་རང་ཚོ་ངོ་བོ་གི་སྟོན་གྱི་ཡོད་པ་རེད་བ། བོད་པ་ཅིག་ཡིན་པ་ཙམ་གྱིས་ད་བོད་སྐད་རྒྱབ་ཡས་དེ་གལ་ཆེན་པོ་རང་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ང་ཚོ་རིག་གཞུང་གི་ཤིང་སྡོང་གི་རྩ་བ་རང་ཆགས་བསྡད་ཡོད་རེད་བ། འོ་འདི་གལ་ཆེན་པོ་ག་ག་ཟིག་ཡིན་མིན་ད་འདི་དང་ཆབས་ཅིག་ཨ་ནི་བོད་པའི་གི་རིག་གཞུང་བོད་པའི་གི་ཆོས་ཆགས་བསྡད་ཡོད་རེད་བ། འོ་འདི་གི་ད་ཐོག་ནས་ང་རང་གི་ཡུ་ཊུབ་བཟོ་ཡས་ཀྱི་རྒྱུ་བ་རྒྱུ་མཚན་ཆགས་བསྡད་ཡོད། གཙོ་བོ་དེ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་གསུམ་པ། བོད་པའི་གི་སྐད་བོད་པའི་གི་རིག་གཞུང་ང་ཚོ་བོད་ནས་སྐྱབས་བཅོལ་རྒྱ་གར་ལ་དང་པོ་སླེབས་ཀྱི་རྒྱུ་བ་རྒྱུ་མཚན་གཙོ་བོ་དེ་ང་ཚོ་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡས་དེ་ཆགས་བསྡད་ཡོད་རེད་བ། འོ་དེ་བྱས་ང་རང་ཡུ་ཊུབ་བཟོ་ཡས་རྒྱུ་བ་རྒྱུ་མཚན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་གི་ཐོག་ལ་ཨ་ནི་རྒྱབ་སྐྱོར་བྱེད་ཡས་དང་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་གི་ཐོག་ལ་ཨ་ནི་ང་ཚོ་བོད་པའི་གི་རིག་གཞུང་དེ་སྲུང་སྐྱོབ་བྱེད་ཡས་ཀྱི་ཐོག་ལ་ང་རང་དེ་ཡུ་ཊུབ་བཟོ་གི་ཡོད་ཟེར་ནས་ཞུ་ཡས་ཡིན་པ། ད་དེ་རིང་གི་བརྗོད་གཞི་སྔར་དུ་ཞུ་བ་ནང་བཞིན་རེད། ཁ་སང་ད་ངའི་ཟླ་བ་གཉིས་ལ་ང་རང་གི་མིའུ་ཟིག་བི་ཌི་ཡོ་ཅིག་བཟོས་ཡིན། ང་ཡི་སེམས་ཀྱི་ཕ་མ་ལབ་ནས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ནས་བཟོས་ཡིན་རེད་བ། འདི་བཟོ་ཡས་རྒྱུ་བ་རྒྱུ་མཚན་གཙོ་བོ་དེ་ག་རེ་ཞུ་བ་ཡིན་ན། ང་རང་ད་ཀོན་སར་ཅིག་འགྲོ་ཡིན་རེད་བ། ཟླ་བ་བཞི་ལྔ་སྔོན་ལ་རེད། ང་དང་ང་རང་གྲོགས་པོ་ཅིག་འགྲོ་ཡིན་རེད་བ། ཨ་ནི་འོ་འདི་ཀོན་སར་དེ་ལ་འགྲོ་དུས་མགོན་པོ་གཞོན་ནུ་ཚོགས་པ་ཡི་ཀོན་སར་རེད་རེད་བ། ཨ་ནི་གཞོན་ནུ་ཚོགས་པའི་གི་ཀོན་སར་ལ་འགྲོ་དུས་མགོན་པོ་ང་རང་གིས་ག་རེ་དོ་སྣང་བྱུང་ཞུ་བ་ཡིན་ན། དང་པོ་དེ་ལ་གཞོན་ནུ་ཚོགས་པ་ཡི་ཀོན་སར་མ་འགྲོ་སྔོན་ལ་དབུ་མའི་ལམ་གྱི་མཛད་སྒོ་དང་གཞོན་ནུ་ཚོགས་པ་གི་མཛད་སྒོ་དེ་ཉི་མ་གཅིག་ལ་མཐུད་བསྡད་ཤག་རེད་བ། ང་རང་ད་མི་ནི་སོ་ཊ་ལ་དེ་འདྲས་ཅིག་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན་རེད་བ། དང་པོ་དབུ་མའི་ལམ་གྱི་མཛད་སྒོ་དེ་ལ་འགྲོ་ཡིན། ཕ་གི་ལ་ཆུ་ཚོད་2་བསྡད་ཡིན། དེའི་རྗེས་ལ་ཨ་ནི་གཞོན་ནུ་ཚོགས་པ་གི་ཀོན་སར་དེ་ལ་འགྲོ་ཡིན་པ། ཨ་ནི་གཉིས་ཀ་ལ་རྒྱབ་སྐྱོར་བསྟན་ཡས་ཆེད་དུ་རེད་བ། གཞོན་ནུ་ཚོགས་པ་གི་ཀོན་སར་ལ་འགྲོ་དུས་མགོན་པོ་ཨ་ནི་བར་གསེང་ལ་རེད་བ། བྷི་རེག་ལ་ང་དང་རོགས་པ་ཨ་ནི་འགྲོ་དུས་དེ་ཅིག་གི་ད་ཇ་དང་ཁ་ལག་ཟ་འགྲོ་དུས་མགོན་པོ་དོ་སྣང་ག་རེ་བྱུང་ཞུ་བ་ཡིན་ན། ད་ང་ཚོ་མི་ནི་སོ་ཊ་ཨ་རི་ལུང་པ་ལ་བསྡད་ཀྱི་ཡོད་རེད་བ། དམིགས་བསལ་གྱི་ཨ་རི་ལུང་པ་ནང་ལོགས་ལ་ད་ག་ལབ་ད་ཅིག་བོད་པའི་ད་ཁོར་ཡུག་འདི་ཡོད་ན་ཡང་ཅིག་གྲོང་པ་ཡིན་ན་ཡང་ཅིག་དབྱིན་ཇི་སློབ་གྲྭ་འགྲོ་ན་ཡང་དབྱིན་ཇི་སློབ་གྲྭ་འགྲོ་གི་ཡོད་རེད་བ། འདི་སོང་ཙང་ང་ཚོ་གི་བོད་པའི་གི་དབྱིན་སྐད་རྒྱག་ཡ་དེ་ཁོར་ཡུག་མང་པོ་ཆགས་དུས་མགོན་པོ་ཨ་ནི་ལོ་གཞོན་པ་མང་པོ་ཅིག་དབྱིན་ཇི་རང་རྒྱག་བྱས་ད་ཅིག་བོད་སྐད་དེ་འཐུས་ཤོར་འགྲོ་གི་ཡོད་པ་དང་བོད་སྐད་དེ་ད་ཅིག་མ་འོངས་པ་ལོ་10་15་ཅིག་ལ་ཅིག་ཉམས་འགྲོ་ཡས་ཀྱི་ཉེན་ཁ་ཛ་དྲག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ཀོན་སར་ལ་འགྲོ་དུས་མགོན་པོ་བར་གསེང་ལ་བྷི་རེག་ལ་ངས་ག་རེ་དོ་སྣང་བྱུང་ཞུ་བ་ཡིན་ན། ཕྲུ་གུ་ལོ་གཞོན་པ་15་16་དེ་འདྲའི་བར་གསེང་ལ་སྐད་ཆ་བཤད་དུས་མགོན་པོ་དབྱིན་སྐད་རང་སྐད་བཤད་ཀྱི་འདུག་རེད་བ། ང་རང་སེམས་པ་ལ་ཅིག་མ་བདེ་བ་ཞེ་པོ་ཆགས། གང་ཡིན་ཟེར་བ་ན་ང་རང་ཡིན་ན་སྔོན་མ་ལོ་12་ནས་མི་ནི་སོ་ཊ་སླེབས་ཡིན་པ། སླེབས་དུས་མགོན་པོ་ང་ཚོ་གྲོགས་པོ་དེ་ཚོ་སྐད་ཆ་བཤད་དུས་མགོན་པོ་ག་དུས་ཡིན་ན་བོད་སྐད་ཀྱི་ཐོག་ནས་རང་སྐད་བཤད་ཀྱི་ཡོད་རེད་བ། དབྱིན་ཇི་སྐད་ཆ་བཤད་པའི་གི་དེ་འདྲའི་ལུགས་སྲོལ་དེ་འདྲ་ཡོད་མ་རེད་རེད་བ། གོམས་གཤིས་དེ་འདྲ་ཡོད་མ་རེད། ཡིན་ན་ཡང་ད་དེང་སང་ལོ་15་16་སྤུ་གུ་དེ་ཚོ་ཡིན་ན་ཅིག་ཀོན་སར་དེ་ལ་དབྱིན་ཇི་སྐད་དེ་འདྲ་བཤད་པ་ཨ་ནི་གོ་བ་དང་མཐོང་བ་དེ་འདྲ་ཚོར་བ་སླེབས་དུས་མགོན་པོ་ཨོ་ད་ཨ་ཁ་དཀོན་མཆོག་གསུམ། ད་ང་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་བསམ་སོང་། ང་ཚོ་བོད་པའི་སྐད་དེ་ཅིག་མ་བྱས་ན་འགྲིག་མི་འདུག་བསམ་བསམ་འདྲ་བོ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་བ། འདི་དང་མཉམ་དུ་ལ་ད་ངས་ག་རེ་བསམ་སོང་ན་ཀོན་སར་དེ་ལ་གཞོན་ནུ་ཚོགས་པའི་ཀོན་སར་དེ་ལ་ཨ་ནི་བོད་པ་ལོ་གཞོན་པ་མང་པོ་ཞིག་སླེབས་ཤག་རེད་བ། དམིགས་བསལ་གྱི་ལོ་15་དང་ད་30་བར་ལ་དེ་འདྲའི་ལོ་གཞོན་པ་མང་པོ་ཞིག་ཅིག་སླེབས་བསྡད་ཤག་རེད་བ། ངས་དཔེ་དོ་སྣང་བྱུང་སོང་། དེ་ཚོ་སླེབས་དུས་སྒང་པོ་ཨོ་ད་འདི་ཚོ་དངོས་གནས་ཀྱི་ད་ཅིག་བོད་པའི་གི་དེ་དུས་གཞས་བཏང་མཁན་ཧ་ད་གཞས་སྣ་བཏང་མཁན་ཕྱི་ལོགས་ནས་ཁྲིད་གནང་མི་ཕེབས་ཤག་འདི་མཉམ་དུ་ལ་གཞས་བཏང་མཁན་གཞན་པ་ཅིག་འདུག་ད་ཁོ་རང་མིང་དྲན་པ་བརྗེད་ཤག་དགོངས་དག་རང་ཞུ་ཡ་ཡིན་རོ། ཁོ་རང་ཡང་རྒྱ་གར་ནས་ཕེབས་ཤག་རོ། ཁོ་རང་གཉིས་ལ་ཡང་ཅིག་ཕེན་འདྲ་ཅིག་མང་པོ་ཞེ་པོ་ཞིག་འདུག་ཨ་ནི་ངས་ཀྱི་ཚོར་བ་ནི་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་སོང་། ཨོ་ད་ང་ཚོ་དངོས་གནས་སུམ་བོད་པ་ལོ་གཞོན་པ་ཚོ་དངོས་གནས་ཀྱི་བོད་པའི་གི་ད་Tibetan rap ལབ་དགོས་རེད་བ། བོད་པའི་གི་མགྱོགས་གཞས་ལ་དོ་སྣང་དངོས་གནས་འདུག་དེ་འདྲའི་ཚོར་བ་ཞིག་སླེབས་སོང་བ། ད་ང་ཡིན་ནའི་སྔོན་མ་བོད་པའི་གི་རེབ་འདྲ་ཏིས་ཏིས་བཏང་གི་ཡོད་རེད་བ། དེ་ནས་ཨ་ནི་ལོ་7་སྔོན་ལ་སྤུ་གུ་སྐྱེས་བྱས་དེ་འདྲས་ཅིག་དུས་ཚོད་རག་མ་སོང་རེད་བ། ད་འགོ་ནས་ཅིག་གཞས་འདྲ་ཅིག་ད་དེ་འདྲས་ཅིག་བཟོས་ན་ཅིག་ཡག་པོ་ར་ཞིག་མཐོང་སོང་རེད་བ། དམིགས་བསལ་གྱི་ལོ་གཞོན་པ་དེ་ཚོ་ལ་ཅིག་ང་རང་གི་བོད་པའི་གི་མགྱོགས་གཞས་རེད་བ། བོད་པའི་གི་Tibetan rap གི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་དང་བོད་ནང་ལོགས་གནས་སྟངས་ཛ་དྲག་པོ་ག་འདྲ་ཆགས་ཀྱི་ཡོད་མེད་འདི་གཞས་ནང་ལོགས་མགྱོགས་གཞས་Tibetan rap ནང་བླུགས་བྱས་ཨ་ནི་བོད་པ་ལོ་གཞོན་པ་དེ་ཚོ་ལ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་གི་ད་བརྡ་ལན་ལབ་དགོས་རེད་བ། མེ་སེ་ཇི་འདི་དང་བོད་ནང་ལོགས་ཛ་དྲག་ག་འདྲ་ཆགས་ཀྱི་ཡོད་མེད་འདི་གི་ཅིག་མེ་སེ་ཇི་ལོན་འདི་ཡར་མར་གོ་བརྡ་ལོ་གཞོན་པ་ཚོ་ལ་སྤྲད་ཡའི་ཆེད་དུ་ཨ་ནི་ཅིག་གོ་སྐབས་བཟང་པོ་ར་ཞིག་མཐོང་སོང་། དེ་སོང་ཙང་ངེད་ཀྱིས་ལམ་སང་གཞས་བཟོ་འགོ་བཙུགས་ཡིན་པ། ཨ་ནི་ད་འདི་ང་ཡི་སེམས་ཀྱི་ཕ་མ་ལབ་ནས་གཞས་ཅིག་བཟོས་ཡིན་རོ། ཨ་ནི་བཟོས་བྱས་མིའུ་ཛིག་བི་ཌི་ཡོ་ང་དང་ངའི་གྲོགས་པོ་ཤེས་རབ་ལགས་གཉིས་ཀྱིས་ད་ང་རང་རོགས་པ་བྱས་བྱས་ང་ཚོ་བི་ཌི་ཡོ་བཟོས་རེད་བ། ང་རང་དང་ང་རང་གྲོགས་པོ་གཅིག་གིས་མིའུ་ཛིག་བི་ཌི་ཡོ་ཐེངས་མ་དང་པོ་བཟོས་ཡོད་རེད་བ། ལམ་སང་ངས་ཡུ་ཊུབ་ནང་ལ་ཡར་མར་ཞིབ་འཇུག་བྱས་གུ་གུལ་ནང་ལ་ལྟ་བྱས་ཨ་ནི་བི་ཌི་ཡོ་རྒྱག་སྟངས་ཏིས་ཏིས་ཤེས་སོང་བ། དེ་འདྲ་བྱས་ང་རང་གཉིས་བི་ཌི་ཡོ་བཟོས་ཡོད་རེད་བ། མིའུ་ཛིག་བི་ཌི་ཡོ་བཟོས་ཡོད་རེད། ངའི་གྲོགས་པོ་ཤེས་རབ་ལགས་ཡིས་བི་ཌི་ཡོ་རྒྱག་ཡོད་རེད་བ། དེ་འདྲ་ཡར་བྱས་མར་བྱས་མིའུ་ཛིག་ཅིག་བཟོ་ཡས་ཀྱི་གོ་སྐབས་བྱུང་སོང་ཟེར་ནས་ཞུ་ཡས་ཡིན་པ། ཨ་ནི་སྤྱིར་བཏང་གི་ད་མིའུ་ཛིག་བི་ཌི་ཡོ་དེ་གལ་ཆེན་པོ་མ་རེད། ཡིན་ན་ཡང་ད་ཅིག་མིའུ་ཛིག་བཟོ་ཡས་ཀྱི་རྒྱུ་བ་རྒྱུ་མཚན་འདི་ཡོད་རེད་བ། འོ་འདི་གལ་ཆེ་རེད་བསམ་གྱི་འདུག་རེད་བ། ཨ་ནི་ཁ་ཤས་ཡང་མིའུ་ཛིག་བི་ཌི་ཡོ་བཟོས་བྱས་ཅིག་སྐད་གྲགས་ཆེན་པོ་ཆགས་ཡ་ད་ཅིག་ཕོ་ལོ་ཝར་མང་པོ་རག་ཡ་ད་ཅིག་རྒྱུ་མཚན་མང་པོ་འདུག་ང་ཡིན་ན་མིའུ་ཛིག་བི་ཌི་ཡོ་བཟོ་ཡ་གི་ད་གཙོ་བོ་འདི་རྒྱུ་མཚན་འདི་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་གི་ཐོག་ལ་དེ་འདྲ་ཅིག་བཟོས་ཡིན་པ། འདི་བཟོ་དུས་སྒང་པོ་བླུག་དུས་སྒང་པོ་ཨ་ནི་ག་ལབ་དགོས་རེད་ད་ཅིག་དེ་འདྲ་ར་ཅིག་ཡིན་རེད་བ། ད་གཞས་འདི་གལ་སྲིད་ལྷན་རྒྱས་རྣམ་པ་གཟིགས་ནས་གཟིགས་ཡས་ཀྱི་འདོད་པ་ཡོད་པ་ཡིན་ན་རེད་བ། ངེད་ཀྱི་ཧ་ད་འདི་བར་ལ་ལིང་བཞག་དགོས་རེད་བ། ཨ་ནི་ངེད་ཀྱི་ཧ་ད་བི་ཌི་ཡོ་ནང་ལོགས་ལྟ་བ་ཡིན་ན་ཟླ་བ་2་སྔོན་ལ་ངེད་ཀྱི་བི་ཌི་ཡོ་འདི་བཟོས་ཡོད་རེད། 2-3་སྔོན་ལ་རེད་བ། འོ་འདི་ཅིག་ཡང་གལ་སྲིད་ལྷན་རྒྱས་རྣམ་པ་ཚོས་ཅིག་དོ་སྣང་ཡོད་པ་ཡིན་ན་ཨ་ནི་ངེད་ཀྱི་ལིང་དེ་བཞག་དགོས་རེད་བ། ད་འདི་ནང་ལོགས་གཞས་ཚིག་འདི་ཚོ་ལྷན་རྒྱས་རྣམ་པ་ཚོ་ཡག་པོ་བྱས་ནས་དོ་སྣང་ཞུ་བ་ཡིན་ན་དང་པོ་འདི་ལ་གཞས་ཚིག་འགོ་བཙུགས་སྟངས་ཅིག་ཡོད་རེད་བ། གང་འདིར་ཞུ་བ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གི་སྨོན་ལམ་འདི་ངེད་ཀྱི་གཞས་ནང་ལོགས་བྲིས་ཡོད་པ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་ནས་གཞས་འགོ་བཙུགས་སྟངས་འདི་འདི་ར་ཅིག་བཟོས་ཡོད་རེད་བ། ཨ་ནི་ང་ཡི་སེམས་ཀྱི་ཕ་མ་རེད་བ། ང་ཡི་སེམས་ཀྱི་ཕ་མ། ཨ་ནི་ང་ཡི་སེམས་ཀྱི་པཱ་ལགས། ང་ཡི་སེམས་ཀྱི་ཨ་མ་ལགས། ང་ཡི་སེམས་ཀྱི་རེ་བ། ང་ཡི་སེམས་ཀྱི་ནོར་བུ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ཟེར་ནས་གཞས་འདི་འདི་འདྲ་ཅིག་འགོ་བཙུགས་སྟངས་འདི་འདྲ་འདྲ་ཅིག་རེད་རེད་བ། འདི་གི་རྗེས་ལ་མགྱོགས་གཞས་འདི་འགོ་བཙུགས་དུས་སྒང་པོ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་དང་པོ་སྐྱབས་བཅོལ་རྒྱ་གར་ལུང་པ་སླེབས་དུས་སུ་རེད་བ། དང་པོ་ང་ཚོ་བོད་རང་བཙན་རང་དབང་ཤོར་དུས་སྒང་པོ་ད་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་སླེབས་ཡོད་རེད་བ། རྒྱ་གར་སླེབས་དུས་ང་ཚོ་གད་དགོས་ཅིག་ཡོད་མ་རེད་བ། གད་དགོས་ཅིག་ཡོད་མ་རེད། དེ་ནི་རྒྱལ་བ་རིན་པོ་ཆེ་གིས་ཐལ་མོ་གཉིས་དེ་སྦྱར་བྱས་ཇ་ཝར་ལཱལ་ནེ་རུ་ལགས་ཨ་ནི་སྐུ་མཁྱེན་ང་ཚོ་བོད་རིགས་སྤུན་ཟླ་འདི་ལ་རོགས་རམ་གནང་རོགས་གནང་ཟེར་བ། ང་ཚོ་བོད་རིགས་སྤུན་ཟླ་སྐུ་མཁྱེན་གཞིས་ཆགས་ཤིག་གནང་རོགས་གནང་། ས་ཆ་ཞིག་གནང་རོགས་གནང་ཟེར་བ། ཨ་ནི་སློབ་གྲྭ་ཅིག་གནང་རོགས་གནང་ཟེར་བ། འདི་དང་ཆབས་ཅིག་མཉམ་དུ་ལ་ཨ་ནི་ས་ཆ་རག་ཚར་ན་ཨ་ནི་དགོན་པ་གི་བཙུགས་པའི་གོ་སྐབས་བྱུང་ཡོད་རེད་བ། འོ་དེ་འདྲ་ར་ཅིག་རེད་བ། ཨ་ནི་གཞས་དེ་གཞས་ཚིག་ནང་འདི་ཅིག་བྲིས་ཡོད་རེད་བ། ཨ་ནི་འདི་གི་རྗེས་སུ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཕྱིའི་ལུང་པ་ལ་ཕེབས་ནས་ཡུ་རོབ་ལ་ཕེབས་ཡོད་རེད། ཨ་རི་ལ་ཕེབས་ཡོད་རེད། ཨ་ནི་ད་ལུང་པ་མང་པོ་ཞིག་ཕྱི་ལོགས་ལ་ཕེབས་ཡོད་རེད་བ། ཕེབས་དུས་སྒང་པོ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བྱང་ཆུབ་སེམས་དང་སྙིང་རྗེ་གི་ཆོས་འདི་བཀའ་སློབ་གསུང་དུས་སྒང་པོ་རེད་བ། ཨ་ནི་འཛམ་གླིང་གི་ད་མི་ས་ཡ་མང་པོ་ལ་མི་ཚེ་གི་རེ་བ་གསར་བ་ཅིག་གནང་ཐུབ་ཡོད་རེད་བ། ང་རང་འདྲ་བོ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་བྱས་དངོས་གནས་ཀྱི་མི་ཚེ་ལ་དེ་ཅིག་ག་ལབ་ད་ཅིག་རེ་བ་གསར་བ་ཅིག་དངོས་གནས་ཀྱི་རག་སོང་ཟེར་ནས་ཞུ་ཡ་ཡིན་རེད་བ། འོ་དེ་ནང་བཞིན་ང་རང་ལ་ཕན་ཐོགས་ནང་བཞིན་འཛམ་གླིང་ལ་མི་ས་ཡ་མང་པོ་ཅིག་ཕན་ཤུགས་ཐོགས་ཡོད་རེད། གང་ཟེར་ན་ཨ་རི་ལུང་པ་ནང་ལོགས་ལ་སྤྱིར་བཏང་གི་ཡུ་རོབ་ནང་ལ་ད་ག་བ་ཡིན་ནའི་རེད་རེད་བ། མི་ལ་དེ་ད་ཅིག་སློབ་གྲྭ་འགྲོ་ཡ་དང་ལས་ཀ་བྱེད་ཡ་དང་དེ་གཉིས་མ་གཞི་སེམས་པ་ནང་ལ་ཡོད་མ་རེད། ད་མི་ཚེ་ལབ་ན་འདི་རང་རེད་ཤག་ལབ་ཡ་ཅིག་ཡོད་རེད་བ། ཡིན་ན་ཡང་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་ནང་ལོགས་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་གསུང་དུས་སྒང་པོ་ཨ་ནི་ཅིག་རེད། སློབ་སྦྱོང་དགོས་རེད། པེ་ཤ་ཡི་དགོས་རེད། དེ་དང་མཉམ་དུ་ལ་ ཨ་ནི་ཅིག་མི་གཞན་པ་ལ་ཅིག་རོགས་པ་བྱེད་ཐུབ་ཡ་དང་བྱེད་ཡ་དེ་གལ་ཆེན་པོ་ཡིན་པ་དང་། མི་གཞན་པ་ལ་རོགས་པ་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོ་ཡིན་ན་ཡང་ཅིག་མི་ཚེ་སྐྱིད་པོ་བྱུང་གི་ཡོད་པ། མི་ཚེ་དེ་ལས་ཀ་ཅིག་འགྲོ་བ་ཡིན་ན་མི་ལ་རོགས་པ་བྱེད་དགོས་རེད་བ། མི་ལ་རོགས་པ་བྱེད་དུས་གང་པོ་མི་ཚེ་དེ་སྐྱིད་པོ་ཡོང་གི་ཡོད་པ་རེད་བ། འོ་དེ་འདི་ཅིག་རེད། ཅིག་སློབ་གྲྭ་འགྲོ་ཅིག་འགྲོ་བ་ཡིན་ན་ཅིག་མི་གཞན་པ་ལ་ཅིག་ཕན་ཐོགས་ཡ་དོན་དག་སློབ་གྲྭ་འགྲོ་གི་ཡོད་ལབ་དུས་གང་པོ་ཅིག་གཞན་ཕན་དང་བྱང་ཆུབ་སེམས་ཀྱི་བསམ་བློ་བཏང་དུས་གང་པོ་སོ་སོ་རང་དོན་དག་ལ་མེད་པ་བྱས། ཨ་རི་ལུང་པ་དང་ཡུ་རོབ་ནང་སྤྱིར་བཏང་གི་སློབ་གྲྭ་འགྲོ་ཡ་པེ་ཤག་ཟེར་བའི་འོ་སོ་སོ་ཡག་པོ་ཆགས་ན་སོ་སོ་ནང་མི་ཡག་པོ་ཆགས་ན་སོ་སོ་ཕྲུ་གུ་ཡག་པོ་ཆགས་ན་ལབ་ཡ་དེ་ཅིག་ང་སོ་སོ་གི་རང་གཅེས་འཛིན་དེ་ག་ལབ་དེ་སོ་སོ་གི་ཨི་གོ་དང་སོ་སོ་གི་སོ་སོ་རང་གི་འདོད་པ་རེད་བ། སོ་སོ་རང་གི་conflict of interest ལབ་དགོས་རེད་བ། སོ་སོ་རང་གི་ཨིན་ཊ་རེསི་དོན་དག་བྱེད་དགོས་རེད་བ། ཡིན་ན་ཡང་ང་ཚོ་གི་ནང་ཆོས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་སློབ་གྲྭ་འགྲོ་དགོས་རེད། པེ་ཤག་བཟོ་དགོས་རེད། ཡིན་ན་ཡང་དེ་བཟོ་ཡས་དེ་གཙོ་བོ་དེ་ཅིག་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་རེད། སློབ་གྲྭ་ག་རེ་འགྲོ་བ་ཡིན་ན་དེ་ཅིག་སྨན་ཁང་ལས་ཀ་བྱེད་པ་ཡིན་ན་ཡང་རེད། བེང་ནང་ལས་ཀ་བྱེད་ཀྱི་ཡོད་ན་ཡང་རེད། ཨ་ནི་ཅིག་མི་ཁང་པ་བཟོ་གི་ཡོད་ན་རེད། མི་མོ་ཊ་བཟོ་གི་ཡོད་ན་རེད། ཅིག་ཨོ་མི་གཞན་པ་གི་དོན་དག་ལ་ང་ཅིག་གང་ཐུབ་ཐུབ་ཅིག་ལས་ཀ་བྱེད་ཀྱི་ཡོད་ལབ་དུས་གང་པོ་ཅིག་སོ་སོ་སེམས་པ་ལ་ཡིན་ན་ཨོ་པེ་ཤག་དེ་རག་གི་ཡོད་པ། ལས་ཀ་ལ་འགྲོ་དུས་གང་པོ་ཅིག་སོ་སོ་སེམས་པ་སྐྱིད་པོ་ཡོད་པའི་གི་ཚོར་བ་དེ་སླེབས་ཐུབ་ཀྱི་འདུག་བ། འོ་འདི་ང་ཚོ་གི་ད་ནང་ཆོས་ནང་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་གསུངས་བྱས་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ལས་ཀ་བྱེད་དུས་གང་པོ་ཡིན་ན་སེམས་པ་སྐྱིད་པ། སློབ་གྲྭ་འགྲོ་དུས་གང་པོ་ཡིན་ན་སེམས་པ་སྐྱིད་པ་ཅིག་ཡོང་བའི་གི་ཚོར་བ་ཅིག་སླེབས་དུས་གང་པོ་ཨ་ནི་མི་ཚེ་དེ་རེ་བ་གསར་པ་ཅིག་ར་འཕྲོད་འགྲོ་གི་ཡོད་རེད་བ། འོ་དེ་འདི་ན་ཅིག་ད་ང་རང་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་དུས་གང་པོ་ཏན་ཏན་ཅིག་ཕན་ཐོགས་སོང་ཟེར་ནས་ཞུ་ཡས་ཡིན་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་ལུང་པ་ཕེབས་དུས་གང་པོ་འཛམ་གླིང་ནང་མི་ས་ཡ་མང་པོ་ལ་མི་ཚེ་རེ་བ་གསར་པ་གནང་སོང་ཟེར་བ། གཙོ་བོ་དེ་བྱང་ཆུབ་སེམས་དང་སྙིང་རྗེ་གི་ཆོས་དེ་གསུངས་དུས་གང་པོ་རེད་བ། ཨ་ནི་དེ་གི་རྗེས་ལ་གཞས་ཚིག་དེ་ཨ་ནི་སྤྱི་ལོ་1989ལོ་ལ་ཨ་ནི་ཁོང་ལ་འཛམ་བུ་གླིང་གི་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་སོང་ཟེར་བ། ཨ་ནི་ཕུལ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་སྔར་དུ་ཞུས་པ་ནང་བཞིན་རེད། ཁོང་གིས་སྐུ་ལས་མང་པོ་བསྐྱོན་བྱས་ཉི་མ་ཉི་མ་ལོ་ལོ་སྐུ་ལས་དེ་འདྲ་བསྐྱོན་བྱས་ཨ་ནི་འཛམ་གླིང་གི་འགོ་ཁྲིད་དང་འཛམ་གླིང་གི་མི་མང་པོ་ཅིག་གིས་ཨོ་ད་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ང་ཚོ་གི་མི་མང་ལ་ཕན་ཐོགས་ཤག་ང་ཚོ་གི་ལུང་པ་ཡར་རྒྱས་འགྲོ་ཤག་ང་ཚོ་གི་མི་ཡར་རྒྱས་འགྲོ་ཤག་ལབ་དུས་གང་པོ་འཛམ་གླིང་གི་ནོ་བེལ་གཟེངས་རྟགས་ཅིག་ཕུལ་ཡོད་རེད་བ། འོ་འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སྤྱི་ལོ་1989གི་ལོ་དེ་ལ་གང་ཡིན་ཟེར་ན་འདི་ལོ་འདི་ལ་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཕུལ་ནས་བྱས་ནས་ང་ཚོའི་བོད་པའི་གི་མིང་འདི་ད་འཛམ་གླིང་ནང་ལ་ཁྱབ་ཡོད་རེད། ཨོ་ད་ཞེ་ས་མ་ཞུ་བ་ཡིན་ན་ཏཱ་ལའི་བླ་མ་རེད་བ། ཨ་ནི་ནོ་བེལ་གཟེངས་རྟགས་ཅིག་ནོ་བེལ་ལོ་རེཊ་དེ་ཐོབ་ཤག་ཟེར་བ། འཛམ་གླིང་མི་མང་པོ་གི་ནིའུ་སི་པེ་པར་གསར་འགྱུར་ནང་མཐོང་གི་རེད་བ། ད་མཐོང་དུས་གང་པོ་ཨོ་དེ་སུ་ཡིན་ན་ལབ་ཡ་འདྲ་བོ་ཅིག་སེམས་པ་ནང་དྲི་བ་སླེབས་དུས་གང་པོ་ཨོ་ད་བོད་པ་ལབ་ཡ་དེ་དངོས་གནས་ཀྱི་མི་ལབ་ཡ་དེ་ཡག་པོ་ཅིག་རེད་ཤག་གང་ཡིན་ཟེར་ན་ཁོང་གི་དབུ་ཁྲིད་དེ་ནས་ནོ་བེལ་གཟེངས་རྟགས་ཐོབ་དུས་གང་པོ་ཨ་ནི་མི་དེ་ཚོ་དངོས་གནས་ཀྱི་ཡག་པོ་རེད་ཤག་ཟེར་ནས་གསུང་གི་ཡོད་རེད་བ། འདི་དང་ཆབས་ཅིག་ཧ་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལ་གསུང་གི་འདུག་སྔོན་མ་ཤི་ཀ་གོ་ཕལ་ཆེར་ཤི་ཀ་གོ་ཡིན་པ་བསམ། ཤི་ཀ་གོ་ལ་ཡིན་པ་ཡིན་ན་ཡང་ཅིག་ཤི་ཀ་གོ་གི་འགོ་ཁྲིད་རེད་བ། མེ་ཡར་ལབ་རེད། སེ་ནེ་ཊར་ལབ་རེད། ཁོང་ཚོ་ཡིན་ན་ཡང་བོད་པ་མང་པོ་ཅིག་ཡང་ཕ་གི་ལ་ཡང་བི་ཟ་གི་སྔོན་མ་གོ་སྐབས་རག་འདུག་བ། རག་ཡ་རྒྱུ་མཚན་དེ་ཁོང་ཚོ་གི་འགོ་ཁྲིད་དེ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ཨོ་ད་ང་རང་ཚོ་བོད་རིགས་བོད་པ་གི་མི་དེ་ཚོ་ང་ཚོ་ལུང་པ་ལ་དགོས་འདུག་ང་ཚོ་གི་རྒྱལ་ས་ལ་རེད་བ། ཤི་ཀ་གོ་ལ་ང་ཚོ་ལུང་པ་ལ་བོད་པ་དེ་སླེབས་ཐུབ་པ་ཡིན་ན་དངོས་གནས་ང་ཚོ་མི་དེ་ཚོ་དང་ང་ཚོའི་རྒྱལ་ས་དེ་ཡར་རྒྱས་འགྲོ་གི་འདུག་ཟེར་དེ་འདྲས་ཀྱི་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་དང་ཕལ་ཆེར་དགེ་བཤེས་བློ་བཟང་ཟླ་བ་ལགས་བཀའ་སློབ་ནང་དེ་འདྲས་མང་པོ་ཅིག་གོ་ཡོང་གི་འདུག་བ། འོ་དེ་འདྲས་ར་ཅིག་རེད་ཤག་རེད་བ། ད་འདི་ཚང་མ་འབྲེལ་བ་ཡོད་རེད་བ། ཧ་ད་ཨ་རི་ལུང་པ་ནང་ལོགས་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། ག་པར་བཞུགས་ཀྱི་ཡོད་ན་རེད། ཨ་རི་ལུང་པ་ནང་ཡུ་རོབ་ནང་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ནོ་བེལ་གཟེངས་རྟགས་སྤྱི་ལོ་1989དང་འབྲེལ་བ་ཡོད་པ་དང་ཐོག་ནས་རྟེན་འབྱུང་རེད་བ། ཨིན་ཊར་ཀ་ནེག་ཤན་ང་ཚོ་ནང་ཆོས་ནས་ཞུས་པ་ཡིན་ན། འོ་འདི་གི་རྒྱུ་དང་རྐྱེན་འདི་གི་ལོ་ཇིག་རི་ཛ་ནིང་བཏོན་ནས་ང་ཚོ་ཧ་ད་ཨ་རི་ལུང་པ་ལ་སླེབས་ཀྱི་གོ་སྐབས་བྱུང་བསྡད་རེད་བ། ཁོང་གི་སྐུ་ལས་ཡག་པོ་བསྐྱོན་བྱས་ང་ཚོ་བོད་པའི་གི་མིང་འདི་ཡག་པོ་བཏང་བྱས་ནི་ང་ཚོ་བོད་པ་ལ་ནི་ཨོ་དངོས་གནས་ཡག་པོ་ད་དེ་ཚོ་ལ་ང་ཚོ་བི་ཟ་སྤྲད་དགོས་ལབ་ཀྱི་ཡོད་རེད་བ། དེ་ནས་ཨ་རི་ལུང་པ་ལ་བོད་རིགས་སྤུན་ཟླ་ཕ་མ་1000་སླེབས་ཡས་ཀྱི་གོ་སྐབས་དེ་ཡ་བྱུང་བསྡད་ཡོད་རེད་བ། འོ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་འདི་ངས་འདི་གཞས་ཚིག་ནང་ལོགས་འདི་རང་བྲིས་བཞག་ཡོད། སྤྱི་ལོ་1989ལ་ནོ་བེལ་གཟེངས་རྟགས་ཕུལ་བྱས་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཕ་མ་1000་ཨ་རི་ལུང་པ་སླེབས་ཡས་ཀྱི་གོ་སྐབས་བྱུང་སོང་ཟེར་བ། ང་རང་ཡིན་ན་ཡང་ཅིག་གནམ་མཐོ་པོ་འཕུར་བྱས་མི་ནི་སོ་ཊ་ལུང་པ་སླེབས་ཡས་ཀྱི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་སོང་ཟེར་བ། འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་རེད་བ། ཡང་འདི་གཙོ་བོ་འདི་ཡང་མེ་སེ་ཇི་འདི་ལན་སྤྲད་ཡས་ཅིག་ཡོད་རེད་བ། ཅིག་དམིགས་བསལ་གྱི་ཕ་མ་ལོ་གཞོན་པ་ཚོ་ཧ་གོ་ཡ་དང་ཡང་ཅིག་གནད་འགག་ཆེན་པོ་ཞིག་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན་པ། འོ་འདི་ཞུས་ན་བསམ་སོང་། ད་འདི་གི་རྗེས་ལ་ཡང་གཞས་ཚིག་འདི་ག་རེ་ཆགས་འདུག་ཞུ་བ་ཡིན་ན། ཨ་ནི་མཚམས་མཚམས་རེད་བ། ང་རང་སེམས་པ་ནང་ལ་ཅིག་ཁོང་ཁྲོ་ཟ་དུས་དགོངས་པ་དེ་འདུག་དགོངས་པ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་དུས་དགོངས་པ་སེམས་ལ་སོ་སོ་ཞི་བདེ། སེམས་ལ་སོ་སོ་ཅིག་ལྷོད་ལྷོད་ཆགས་སོང་ཟེར་བ། ཨ་ནི་ཁོང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་བཀའ་སློབ་ཉན་ཅིག་ང་རང་སེམས་པ་ལྷོད་ལྷོད་ཆགས་སོང་། གང་ཡིན་ཟེར་ན་ང་ཚོ་མི་ཡིན་པ་ཙམ་གྱིས་ག་དུས་ཡིན་ནའི་སེམས་ནང་ལོགས་ལ་ང་རྒྱལ་ཕྲག་དོག་འགྲན་སེམས་དེ་ཚོ་སླེབས་ཀྱི་ཡོད་རེད། དེ་ཚོ་སླེབས་དུས་དགོངས་པ་ཁ་ཤས་ན་ཆང་ཨ་རག་བཏུང་གི་ཡོད་རེད། ཁ་ཤས་ན་ཐ་མག་བཏུང་གི་ཡོད་རེད། ཁ་ཤས་ན་ལུས་རྩལ་རྩེ་གི་ཡོད་རེད་རེད་བ། ད་ང་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་གྱི་ཡོད་རེད་བ། ཨ་ནི་ཅིག་མཚམས་ཉིན་རེ་ཉིན་རེ་སྒོམ་རྒྱག་གི་ཡོད། དེས་ཕན་ཐོགས་ཀྱི་འདུག་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་པ། ཨ་ནི་འདི་དང་ཆབས་ཅིག་ད་སོ་སོ་གི་མི་ཚེ་ནང་ལོགས་ལ་ཅིག་སོ་སོ་གི་མི་ཚེ་ནང་ལོགས་ཅིག་དམིགས་ཡུལ་དང་རེ་བ་དང་ཅིག་ག་རེ་ཡོད་ན་ཡིན་ན་ཡང་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་རེད་བ། Third commitment འདི་བོད་པའི་གི་སྐད། བོད་པའི་གི་ཆོས། བོད་པའི་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་དྲན་པ་ནམ་ཡང་མ་བརྗེད་རོགས་གནང་། གཙོ་བོ་འདི་ཅིག་ཕྲུ་གུ་ཡོད་པའི་གི་ཕ་མ་རྣམ་པ་ཚོ་ཕྲུ་གུ་ལ་བོད་སྐད། དམིགས་བསལ་གྱི་ཨ་རི་ལུང་པ་ལ་བོད་སྐད་རྒྱབ་པ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་ང་ཚོ་ནང་ལོགས་ལ་ཕ་མ་གི་ཕྲུ་གུ་ལ་བོད་སྐད་དེ་འཐུས་ཤོར་འགྲོ་བ་ཡིན་ན། ཨ་ནི་ང་ཚོ་གི་བོད་པའི་སྐད་དེ་བརླག་ཡ་དེ་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་རི་ལུང་པ་ལ་ཉེན་ཁ་ཆེན་པོ་ག་ཅིག་ནས་ཆགས་བསྡད་ཡོད་ཞུ་བ་ཡིན་ན། སྔར་དུ་ཞུས་པ་ནང་བཞིན་རེད། ཁོར་ཡུག་ལ་བརྟེན་ནས་རེད་བ། རྒྱ་གར་གྱི་ཁོར་ཡུག་འདྲ་བོ་ཅིག་ཡིན་པ་ཡིན་ན་བོད་པའི་གི་གཞིས་ཆགས་ཡོད་རེད། སློབ་གྲྭ་ཅིག་འགྲོ་བ་ཡིན་ན་བོད་པའི་གི་སློབ་གྲྭ་ཡོད་རེད། ཨ་ནི་ཅིག་གྲོང་པ་ཡིན་ན་ཡང་བོད་པ་དང་བོད་སྐད་བརླག་ཡ་གི་ཉེན་ཁ་ཡོད་མ་རེད་རེད་བ། སོ་སོ་གི་སློབ་ཕྲུག་སོ་སོའི་ཀི་ལཱས་མེཊ་ཡིན་པ་ཡིན་ན་ཡང་བོད་པ་ཆགས་བསྡད་ཡོད་རེད་བ། ད་ཨ་རི་ལུང་པ་འདྲ་བོ་ཅིག་འདི་འདྲའི་མཐུན་རྐྱེན་འཛོམས་པོ་ཡོད་མ་རེད། ང་ཚོ་འདི་ལ་ཡིན་ན་བོད་པའི་སློབ་གྲྭ་ཡོད་མ་རེད། བོད་པའི་གཞིས་ཆགས་ཡོད་མ་རེད། དེ་སོང་ཙང་སྤུ་གུ་དེ་ཚོ་ཡར་ལངས་པ་དང་ནི་དབྱིན་ཇི་སློབ་གྲྭ་འགྲོ་གི་ཡོད་རེད། ཆུ་ཚོད་8་དབྱིན་ཇི་སློབ་གྲྭར་འགྲོ། ནང་ལ་སླེབས། ཨ་ནི་ག་ལ་བར་ད་ནང་ལ་སླེབས་དུས་དགོང་མོ་ནང་ལ་ཕ་མ་གིས་སྤུ་གུ་ལ་ཆུ་ཚོད་2-3་དེ་བོད་སྐད་མ་རྒྱག་ན། ང་ཚོ་བོད་སྐད་བརླག་འགྲོ་ཡ་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ང་ཚོ་གཞིས་ཆགས་ཡོད་མ་རེད། ཅིག་སློབ་གྲྭ་ནས་སླེབས་ཅིག་ཡང་གྲོང་པ་སྤུ་གུ་མཉམ་རྩེད་མོ་རྩེ་ག་འགྲོ་བ་ཡིན་ན། ཡང་དབྱིན་ཇི་སྔོན་ལ་ཆུ་ཚོད་8་སློབ་གྲྭ་ལ་རྒྱག་ཚར། ཡང་ཆུ་ཚོད་1-2་དབྱིན་ཇི་གི་སྒོ་ནས་རྒྱག་པ་ན་ཆུ་ཚོད་10་ད་ག་རང་ཆགས་སོང་བ། དེ་ནས་ཆུ་ཚོད་1་ནི་ཁ་ལག་ཟ་བྱས། ཨ་ནི་ནང་སྦྱོང་བྱས་བྱས། ཨ་ནི་མར་ཉལ་བསྡད་ཀྱི་རེད་བ། དེ་ང་ཚོ་བོད་སྐད་རྒྱབ་པའི་དེ་གོ་སྐབས་རག་མ་སོང་བ། ང་ཚོ་བོད་སྐད་དེ་འཐུས་ཤོར་འགྲོ་གི་ཡོད་རེད་བ། དེ་སོང་ཙང་ང་རང་འདྲ་བོ་ཡིན་ན་ངའི་བུ་མོ་ལོ་7་རེད། ད་ལྟ་འཛིན་གྲྭ་དང་པོ་འགྲོ་གི་ཡོད་རེད། དབྱིན་ཇི་སློབ་གྲྭ། ཨ་རི་སློབ་གྲྭ་དགོངས་དག་ཨ་ནི་ཨ་རི་སློབ་གྲྭ་ལ་ཆུ་ཚོད་8་སློབ་གྲྭ་བསྡད་ཚར་བའི་རྗེས་ལ་ཞོགས་པའི་ཆུ་ཚོད་8་པ་ནས་བྱས་ནས་དགོང་དག་ཆུ་ཚོད་3་པ་བར་དུ་རེད་བ། 8་པ་ནས་3་པ་བར་དུ་ཆུ་ཚོད་7-8་འདྲ་བོ་ཅིག་རེད་རེད་བ། ནང་ལ་སླེབས་པ་དང་གྲོང་པ་རྩ་བཏང་གི་མེད། གང་ཚེ་གྲོང་པ་རྩ་བཏང་བ་ཡིན་ན་དབྱིན་ཇི་རེད། དབྱིན་ཇི་རེད། ཡང་མིན་ན་ང་ཚོ་གྲོང་པ་རྩ་དེ་ལ་མི་རིགས་གཞན་པ་ཅིག་ཡོད་རེད་བ། དབྱིན་ཇི་མ་རེད། ང་ཚོ་འདྲ་བོ་ཅིག་ཡང་མི་རིགས་གཞན་པ་རེད། དབྱིན་སྐད་མ་ཞིག་རྒྱག་གི་མ་རེད་རེད་བ། ཧྥི་ལི་པིན་ཁོང་དང་ཧྥི་ལི་པིན་རེད་བ། ཁོང་ཚོ་རེད། གྲོང་པ་ད་དཔེ་ཡག་པོ་ཡོད་རེད། ཡིན་ནའི་དབྱིན་ཇི་སྐད་མ་ཞིག་རྒྱག་གི་མི་འདུག་དེ་སོང་ཙང་ང་རང་ཡིན་ན་སྤུ་གུ་ནང་སླེབས་པ་དང་ཕྱི་ལོགས་གྲོང་པ་དེ་བཏང་གི་མེད་རེད་བ། ཨ་ནི་སོ་སོ་ཡིན་ན་ག་དུས་ཡིན་ནའི་བསམ་བློ་དཔྱད་པ་བྱེད་ཀྱི་ཡོད། བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་གི་ཡོད་རེད་བ། འོ་དེ་འདྲའི་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན་རེད་བ། ཨ་ནི་ནང་ལ་བོད་སྐད་མ་ཞིག་རྒྱག་གི་མེད། འདི་སོང་ཙང་ཨ་ནི་ང་རང་ཡིན་ན་བུ་མོ་ལོ་7་རེད་རེད་བ། ཨ་རི་མི་ནི་སོ་ཊ་ལུང་པ་སྐྱེས་རྒྱུ་རེད། བོད་སྐད་ཧ་ལས་ཡག་པོ་རྒྱག་གི་ཡོད། ཨ་ནི་རྒྱག་ཡ་དེ་སོ་སོ་དཀའ་ལས་ཞེ་པོ་ཅིག་རྒྱག་ཡིན་རེད་བ། སོ་སོ་སེམས་པ་ནང་ལ་སྤོབས་པ་ཡོད། ཨ་ནི་བོད་པ་མང་པོ་ཅིག་ཁྱེད་རང་སྤུ་གུ་བོད་སྐད་ཡག་པོ་རྒྱག་གི་འདུག་ལབ་མཁན་དེ་འདྲ་བྱུང་སོང་བ། འོ་འདི་ཅིག་མཉམ་དུ་ཞུས་ན་བསམ་སོང་རེད་བ། ད་འདི་ད་ལྟ་སྔར་དུ་ཞུས་པ་ནང་བཞིན་རེད། ངེད་ཀྱི་གཞས་ཚིག་ནང་ལོགས་ལ། སོ་སོ་གི་མི་ཚེ་ནང་ལོགས་དམིགས་ཡུལ་དང་རེ་བ་རེད་བ། མོ་ཊ་ཉོ་ཡས་ཀྱི་ཁ་ཤས་འདོད་པ་ཡོད་རེད། ཁ་ཤས་ཝེ་ཀེ་ཤན་འགྲོ་ཡས་ཀྱི་འདོད་པ་ཡོད་རེད། ཁ་ཤས་ཁང་པ་ཆེན་པོ་ཉོ་ཡས་ཀྱི་འདོད་པ་ཡོད་རེད། ཁ་ཤས་ཧང་གོ་རྫིག་པོ་ཉོ་ཡས་ཀྱི་འདོད་པ་ཡོད་རེད་རེད་བ། འདི་ཉོ་ཡས་བསམ་བློ་མཉམ་དུ་ལ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་དྲན་པ་ནམ་ཡང་མ་བརྗེད་རོགས་གནང་ཟེར་བ། གཙོ་བོ་དེ་བོད་པའི་གི་སྐད། བོད་པའི་གི་ཆོས། བོད་པའི་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད་བ། སྤུ་གུ་ལ་བོད་སྐད་ཡིན་གཅིག་མིན་གཅིག་རྒྱག་ཡ་རེད་བ། དེ་སོང་ཙང་ང་ཡིན་ན་ཅིག་ང་ཚོ་ཡིན་ན་ཁང་པ་ཉོ་ཡ་དང་ཅིག་ག་ལབ་དགོས་རེད། མོ་ཊ་གསར་པ་ཉོ་ཡ་དང་ཅིག་ཧང་གོ་གསར་པ་རྫིག་པོ་ཉོ་ཡ་དང་ཅིག་དེ་འདྲ་ཅིག་ག་ལབ་དགོས་རེད། ད་ཅིག་འཆར་གཞི་ཡོད་པའི་གི་བསམ་བློ་ག་དུས་ཡིན་ན་ཡང་རྒྱལ་བ་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་ཡིན་གཅིག་མིན་གཅིག་སྔོན་ལ་མཉམ་དུ་བཞག་གི་ཡོད་བ། འོ་དེ་འདྲ་ར་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། འོ་འདི་བྱས། ཨ་ནི་འདི་དང་ཆབས་ཅིག་འོ་ད་གཞས་ཚིག་འདི་ད་མཇུག་བསྒྲིལ་ན་དེ་འདྲ་རེ་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་པ། ད་རེད། ད་གཙོ་བོ་འདི་ཞུ་བ་ནང་བཞིན་རེད། ང་རང་གིས་ད་གཞས་བཟོ་ཡས་ཀྱི་མགྱོགས་གཞས་ལབ་དགོས་རེད་བ། ཊི་བེ་ཊན་རེབ་བཟོ་ཡས་རྒྱུ་མཚན་གཙོ་བོ་འདི་ནང་ཆོས་ནང་ལ་རྟེན་འབྱུང་ལབ་ཡོད་རེད་བ། རྟེན་འབྱུང་ལབ་པ་ཡིན་ན་interdependent, interconnect, connection ལབ་དགོས་རེད་བ། འོ་ནི་ཡག་པོ་ཞེ་པོ་ཅིག་མཐོང་སོང་རོ། དམིགས་བསལ་གྱི་ལོ་གཞོན་པ་ཚོ་ང་རང་འགྲོ་བ་ཡིན་ན་སྔོན་མ་བོད་པའི་གི་རིག་གཞུང་ལ་ཅིག་དོ་སྣང་མང་བ་སླེབས་འགྲོ་ཅོ་རོ། བོད་པའི་གི་ད་ཅིག་མགྱོགས་གཞས་རོ། བོད་པའི་གི་རེབ་ཐོག་ནས་ལས་དཔེར་ན་ཆ་ཟླ་བ་སོང་ན་རོ། ཟླ་བ་སོང་ན་འགྲོ་བ་ད་ཤ་བག་ལེབ་གཞས་བཏང་མཁན་ཡོད་རོ། ད་ཡུ་རོབ་ནས་ཁོང་ཚོ་གི་གཞས་ཉན་དུས་དགོངས་པ་ཨོ། Tibetan rap བོད་པའི་གི་མགྱོགས་གཞས་ཀྱི་ཐོག་ནས་ཅིག་རིག་གཞུང་ལ་དོ་སྣང་མང་བ་འགྲོ་ཅིག་སླེབས་སོང་བ། འདི་སོང་ཙང་སོ་སོའི་འགྲོ་ཅིག་ད་ཅིག་སྤུ་གུ་གང་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་དང་པོ་འདི་ལ་རིག་གཞུང་བོད་པའི་གི་རིག་གཞུང་རོ། བོད་པའི་གི་སྐད། བོད་པའི་གི་ཆོས། བོད་པའི་གི་ངོ་བོ་དེ་དོ་སྣང་སླེབས་ལ། དོ་སྣང་སླེབས་ཀྱི་དབྱིངས་ཅིག་དགོས་རེད་བསམ་གྱི་འདུག་རོ། དབྱིངས་ཅིག་སླེབས་པ་ཡིན་ན་ཁོ་རང་བཞིན་གྱིས་ག་ལེ་ག་ལེ་ག་ལེ་ཨ་ནི་ཆོས་ནང་ལ་དོ་སྣང་སླེབས་ཀྱི་རེད། ཆབ་སྲིད་ནང་ལ་ད་ག་ལེ་ག་ལེ་དོ་སྣང་སླེབས་འགྲོ་གི་རེད་བསམ་གྱི་འདུག་རོ། ང་རང་ཡིན་ན་ཅིག་སྐས་འཛེག་འགྲོ་ཅིག་དང་ལམ་ཁ་འགྲོ་ཅིག་འདི་རང་ལམ་ཁ་ལ་འགྲོ་ཡོད་ཟེར་ནས་ཞུ་ཡིན་རོ། འོ་ལགས་སོ། ད་དུས་ཚོད་མང་པོ་བཀག་མ་བ་བྱེད་རོ། གཙོ་བོ་འདི་ལ་ནི་ང་རང་གི་གཞས་མགྱོགས་གཞས་བཟོ་ཡའི་རྒྱུ་མཚན་གཙོ་བོ་འདི་ང་ཡི་སེམས་ཀྱི་ཕ་མ་ལབ་ཡ་འདི་དང་པོ་འདི་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ་ལབ་ཡ་ཆེད་དུ་རོ། ཁོང་གིས་ཨ་ད་བར་དུ་སྐུ་ལས་ཏན་ཏན་མང་པོ་བསྐྱོན་ཡོད་རེད། ཁོང་གིས་སྐུ་ལས་བསྐྱོན་བྱས་ནོ་བེལ་གཟེངས་རྟགས་སྤྱི་ལོ་1989ལ་ཐོབ་བྱས་ཨ་ནི་ང་ཚོ་གི་བོད་རིགས་སྤུན་ཟླ་མང་པོ་དམིགས་བསལ་གྱི་ཕ་མ་1000ཨ་རི་ལུང་པ་སླེབས་གོ་སྐབས་བྱུང་ཡོད་རེད། དེ་1000ནང་ལ་ང་རང་གི་ཕ་མ་བཅས་སྔོན་མ་1000ནང་ལ་སླེབས་གོ་སྐབས་བྱུང་ཡོད་རེད། འདི་གོ་སྐབས་ཀྱི་རྒྱུ་མཚན་རྒྱུ་རྐྱེན་ལ་བརྟེན་ནས་ང་རང་དེ་མི་ནི་སོ་ཊ་ལུང་པ་སླེབས་ཡ་ལ་གོ་སྐབས་བྱུང་ཡོད་རེད་བ། འོ་འདི་གི་རྒྱུ་མཚན་ལ་བརྟེན་ནས་ང་རང་འདི་ད་རང་དབང་ལུང་པ་ལ་དེ་འདྲའི་ཅིག་བི་ཌི་ཡོ་རྒྱག་ཡའི་གོ་སྐབས་བྱུང་ཡོད་རེད། འདི་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན་རེད་བ། ཨ་ནི་རྟེན་འབྱུང་སྔ་དྲོ་ཞུ་བ་ནང་བཞིན་རེད། ད་ཅིག་ང་རང་གི་གཞས་མགྱོགས་གཞས་བཟོ་ཡའི་རྒྱུ་མཚན་གཙོ་བོ་འདི་ཕ་མ་ལོ་གཞོན་པ་འདི་ཚོ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་བོད་ནང་ལ་ཡོད་པའི་གི་གནས་སྟངས་ཛ་དྲག་ག་འདྲ་ཆགས་ཀྱི་ཡོད་མེད་འདི་གི་ད་ཅིག་ག་ལབ་དགོས་རེད། ལན་ལབ་རོ། བརྡ་ལན་མེ་སེ་ཇི་སྤྲད་ཀྱི་དམིགས་བསལ་གྱི་ཕ་མ་ལོ་གཞོན་པ་དེ་ཚོ་ད་མང་ཆེ་དུ་མགྱོགས་གཞས་ཉན་གྱི་ཡོད་རོ། ཁོ་རང་ཚོ་ལ་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། གཙོ་བོ་དེ་ལན་སྤྲད་ཡ་དང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་དང་། གཙོ་བོ་དེ་ངེད་ཀྱི་རྟེན་འབྱུང་འདི་མཐོང་སོང་བ། གཞས་ཀྱི་ཐོག་ནས་མགྱོགས་གཞས་ཀྱི་ཐོག་ནས་ཡང་ཅིག་བོད་པ་ཕ་མ་ལོ་གཞོན་པ་དེ་ཚོ་ལ་ཅིག་ལན་སྤྲད་འགྲོ་བྱེད་རོགས། ཨ་ནི་སྤུ་གུ་ནང་ལ་བོད་སྐད་རྒྱག་མིན་ཨོ་ད་ནང་ལ་བོད་སྐད་རྒྱག་དགོས་འདུག་ཨ་ནི་ཅིག་བོད་ནང་ལ་ཨོ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་ཤག་བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མི་གཞུང་གི་སློབ་གྲྭ་ནང་བླུགས་བཞག་ལབ་ཡ་འགྲོ་བྱེད། སེམས་པ་ན་ད་འདི་ཚོ་ལན་འདི་ཚོ་མེ་སེ་ཇི་སླེབས་ཆེད་དུ་རེད་བ། ཨ་ནི་ཨོ་རྒྱལ་བ་རིན་པོ་ཆེ་ལ་ཅིག་ག་ལབ་དགོས་རེད། བཀའ་དྲིན་ཆེན་པོ་རེད་ཤག་བཀའ་དྲིན་ཆེན་པོ་གི་རྒྱུ་མཚན་འདི་ཨོ་ནོ་བེལ་གཟེངས་རྟགས་ལ་འབྲེལ་བ་ཡོད་པ་ད་འདི་ཆགས་བསྡད་ཤག་བསམ་ཅིག་བོད་པ་ཕ་མ་ལོ་གཞོན་པ་ཚོ་ལ་མེ་སེ་ཇི་འགྲོ་ཅིག་རག་ཡོད་རེད་བ། འདི་རག་པ་ཡིན་ན་ཨོ་ད་དངོས་གནས་ཀྱི་ང་སྤུ་གུ་ལ་བོད་སྐད་རྒྱག་དགོས་འདུག་བོད་སློབ་གྲྭ་བཏང་དགོས་འདུག་ལབ་ཡ་འགྲོ་ཅིག་དོ་སྣང་མང་བ་ཅིག་ཏན་ཏན་ཅིག་སླེབས་ཀྱི་རེ་བ་ར་ཞིག་མཐོང་སོང་བ། འོ་དེ་འདྲའི་ར་ཅིག་ཡིན། ནི་འདི་དང་མཉམ་དུ་ལ་ངེད་ཀྱི་གཞས་ཧ་ད་མང་པོ་ཅིག་བཟོས་ཡོད་རེད་བ། ཨ་ནི་ངས་ཧ་ད་གཞས་འདི་ངེད་ཀྱི་ད་ངས་ཟླ་བ་གཉིས་སྔོན་ལ་ང་ཚོ་དེ་མི་ནི་སོ་ཊ་ས་གནས་ལ་ཨ་ནི་གཟའ་མཇུག་སློབ་གྲྭ་གི་ཕན་རེ་ཟིང་ཅིག་ཚོགས་རེད་བ། འོ་འདི་ལ་ངེད་ཀྱི་གཞས་འདི་བཏང་ཡོད། ཨ་ནི་ཨ་ད་མདུན་ལ་སྤུ་གུ་ལོ་གཞོན་པ་དྲུག་བདུན་བསྡད་ཤག་དོ་སྣང་བྱེད་མཁན་བྱུང་སོང་ར། ཨ་ནི་ང་རང་ཡང་དཔེ་དགའ་སོང་ར། ཨ་ནི་ཅིག་མེ་སེ་ཇི་དེ་ལན་ང་རང་གི་ལན་འགྲོ་ཅིག་སླེབས་རེད་བསམ་གྱི་འདུག་སྤུ་གུ་གཅིག་གིས་སྤུ་གུ་གཅིག་གཉིས་ཨམ་ཅོག་ནང་འཛུལ་བ་ཡིན་ན་ལན་འདི་ཏག་ཏག་མེ་སེ་ཇི་སྟེར་བ་ནི་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཚོད་ཆུ་ཐིགས་པ་བསགས་པའི་རྒྱ་མཚོ་རེད་བ། སྤུ་གུ་གཅིག་གཉིས་ཀྱིས་ཡང་སྤུ་གུ་ཁོ་རང་ཚོ་ལ་རོགས་པ་ལྔ་དྲུག་ཡོད་རེད་བ། ཁོང་ཚོ་གི་ལྔ་དྲུག་ལ་ཨ་ནི་ཅིག་ལན་འདི་སྤྲད་ཐུབ། ཡང་ལྔ་དྲུག་འདི་གིས་ཡང་ནང་ལོགས་ལ་སྤུ་གུ་གཉིས་ཀྱི་ཨམ་ཅོག་ནང་འཛུལ་བ་ཡིན་ན་སྤུ་གུ་བཞི་ཆགས་སོང་བ། ཡང་སྤུ་གུ་གཉིས་འདིའི་རོགས་པ་གཞན་པ་ལྔ་དྲུག་ཡོད་སྲིད་ཀྱི་རེད་བ། དེ་འདྲ་དེ་འདྲ་དེ་འདྲ་བྱས་གཉིས་བཞི་དྲུག་བརྒྱད་10 12 16 18 20 24 28 ཨ་ནི་30 36 37 38 དེ་འདྲ་བྱས་ནི་སྤུ་གུ་100 200 300 1000 གི་ཨམ་ཅོག་ནང་ལོགས་ཅིག་མེ་སེ་ཇི་དེ་ཏན་ཏན་ཅིག་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། འོ་དེ་འདྲ་རང་ཡིན། ལགས་སོ། ཨ་ནི་ཧ་འདོད་ང་རང་ཧ་ད་གཞས་གཉིས་པ་ཅིག་རི་ཀོར་ཌིང་བྱས་ཚར་ཡིན་རེད་བ། ཨ་ནི་གཞས་གཉིས་པ་འདི་སེམས་པ་ནང་ལོགས་རེད་བ། བོད་པའི་གི་རིག་གཞུང་ཐོག་ལ་བསམ་བློ་མང་པོ་འཁོར་གྱི་འདུག་ཟེར་བ། དེ་འདྲ་ཅིག་ཡང་མགྱོགས་གཞས་ཅིག་བཟོས་ཡོད་རེད་བ། ཧ་ད་ད་མིའུ་ཛིག་བི་ཌི་ཡོ་འདི་བཟོས་ཧ་ད་གོ་སྐབས་བྱུང་མ་སོང་། ལས་ཀ་དེ་འདྲ་ཅིག་སྤུ་གུ་ཆེ་བི་ཟི་ཆགས་སོང་བ། བྲེལ་བ་ཆགས་སོང་། ད་མིའུ་ཛིག་བི་ཌི་ཡོ་འདི་མགྱོགས་པོ་བཟོས་ཡས་ཡིན། འོ་འདི་ཞུ་ཡས་ནི་ངས་གཞས་གཞན་པ་དེ་འདི་ཧ་ད་གསུམ་བཞི་ལྔ་ཧ་ད་རི་ཀོར་ཌིང་བྱས་ནས་བཞག་རི་ཀོར་ཌིང་མ་བཏང་ད་དེ་གཞས་དེ་མར་བྲིས་ནས་བཞག་བཞག་ཡོད་རེད་བ། གཞས་འདི་ག་ལེ་ག་ལེ་ག་ལེ་སོ་སོ་དུས་ཚོད་རག་པའི་ཐོག་ལ་ཨ་ནི་མ་ག་ལེ་ག་ལེ་རི་ལིས་བྱེད་ཡས་ཡིན། འོ་ལགས་སོ། ཨ་ནི་འདི་རང་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་དམིགས་བསལ་གྱི་ད་ཨ་རི་ལུང་པ་ནང་ལོགས་བསྡད་མཁན་ཕ་མ་དེ་ཚོ་ལ་ཨ་ནི་བོད་སྐད་ཞུ་ཡས་ཅིག་ལ་ཨ་ནི་སྐུ་མཁྱེན་ཡིན་གཅིག་མིན་གཅིག་སྤུ་གུ་ལ་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་རོགས་གནང་ཟེར་ནས་བོད་སྐད་ཞུ་ཡས་ཡིན་རེད་བ། གང་ཡིན་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་ཕེབས་ཚར་རེད་རེད་བ། དགུང་ལོ་91་ལ་ཕེབས་ཀྱི་ཡོད་རེད། ཧ་ད་སྤྱི་ཟླ་7་པའི་ཏ་རིག་6་ལ། ཁོང་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་བོད་པའི་གི་སྐད་དང་བོད་པའི་གི་རིག་གཞུང་ཆགས་བསྡད་ཡོད་རེད། ཁོང་གི་ཐུགས་བསྐྱེད་དམ་བཅའ་གསུམ་པ་གི་རྒྱབ་སྐྱོར་བྱེད་ཡས་དེ་ལ་ང་ཚོ་བོད་རིགས་སྤུན་ཟླ་ལ་འགན་ལེན་དང་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཁོང་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་ཨ་རིའི་མི་དང་ཡུ་རོབ་མི་དེ་ཚོ་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་རེད་བ། ཁོ་རང་ཚོ་སྐད་ཁོ་རང་ཚོ་རིག་གཞུང་ལོགས་ཀ་ཡོད་རེད་བ། འདི་ང་ཚོ་བོད་རིགས་སྤུན་ཟླ་རང་གིས་བྱེད་ཡ་ཡོད་བྱེད་ཡ་རེད་ཟེར་ནས་ཞུ་ཡ་ཡིན། འདི་ང་ཚོ་ཕ་མ་དམིགས་བསལ་གྱི་ཨ་རི་ལུང་པ་ནང་ལ་བྱེད་ཡ་རེད། ཨ་ནི་རྒྱ་གར་ལུང་པ་ནང་ལ་གལ་སྲིད་ཡང་ཕ་མ་དེ་ཚོ་སྤུ་གུ་ད་ཅིག་ཨ་རི་ལུང་པ་འགྲོ་མཁན་དང་འགྲོ་ཚར་བ་ཉེ་ཆར་རང་འགྲོ་མཁན་ལོ་གཅིག་གཉིས་གསུམ་བཞི་ཨ་རི་ལུང་པ་ལ་ཅིག་འགྲོ་ཡས་ཀྱི་ཅིག་དམིགས་ཡུལ་དང་ལམ་ཁ་འགྲོ་སེམས་དེ་ཡོད་ན་ཡང་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་དྲན་གསོ་དང་བསླབ་བྱ་རྒྱག་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་རི་ལུང་པ་ལ་འགྲོ་བ་ཡིན་ན་སྐུ་མཁྱེན་ཡིན་གཅིག་མིན་གཅིག་བོད་སྐད་རྒྱག་རོགས་གནང་། བོད་སྐད་དོ་སྣང་བྱེད་རོགས་གནང་། སོ་སོ་རོགས་པ་དང་གྲོགས་པོ་གྲོགས་མོ་སུ་དེ་འདྲ་ཞིག་འབྲེལ་བ་ཆགས་པ་ཡིན་ན་རེད་བ། བོད་པ་ཞིག་ཐུག་པ་ཡིན་ན་འོ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་གང་ཡིན་ཟེར་ན་ད་དཔེ་ཉེན་ཁ་ཆེན་པོ་རེད་ཤག་ངས་ཀྱི་དཔེ་ཞིབ་འཇུག་དཔྱད་པ་བྱེད་ཡིན། ག་པར་འགྲོ་བ་ཡིན་ན་ཡང་ཕ་མ་མང་པོ་ཅིག་90%་ལྷག་ཅིག་ཕ་མ་སྤུ་གུ་ལ་དབྱིན་སྐད་མ་ཞིག་རྒྱག་གི་མི་འདུག་དབྱིན་ཇི་སྐད་མ་ཞིག་རྒྱག་གི་མི་འདུག་ད་འདི་ལབ་དུས་མགོན་པོ་ང་ཚོ་བོད་སྐད་འདི་ད་འཐུས་ཤོར་འགྲོ་ཡ་དང་བོད་སྐད་འདི་བརླག་འགྲོ་ཡ་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཤག་རྒྱ་ནག་གཞུང་གིས་ད་སྔོན་མ་ནས་ཧ་གོ་གི་རེད། ལོ་དྲུག་བདུན་གྱི་བདུན་སྔོན་ལ་ཁོང་ཚོ་གིས་བོད་ནང་ལོགས་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་རྒྱག་ཡ་དང་བོད་པའི་ཕྲུ་གུ་ས་ཡ་མང་པོ་ལོ་4་ནས་ཕ་མའི་ལག་པ་ནས་འཕྲོག་བྱས་རྒྱ་མིའི་གཞུང་གི་ལག་པ་ནང་བླུགས་བྱས་བོད་པའི་གི་སྐད་དང་བོད་པའི་གི་ཆོས་བོད་པའི་གི་ཡི་གེ་ཚང་མ་ད་རྒྱ་སྐད་ནང་ལོགས་ཁོང་ཚོ་གིས་འགོ་བཙུགས་ཡོད་རེད་བ། ཨ་ནི་བོད་ནང་ལོགས་ལ་ད་དེ་འདྲའི་གསར་འགྱུར་ནང་ལ་གོ་ཡ་འདུག་ད་བོད་ནང་ལོགས་ལ་ད་བོད་པ་ལོ་གཞོན་པ་མང་པོ་ཅིག་རྒྱ་སྐད་མ་ཞིག་རྒྱག་གི་མི་འདུག་དེ་འདྲའི་ཅིག་གསར་འགྱུར་ནང་མང་པོ་གོ་གི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡང་གསུངས་བཞག་རེད་བ། བཀའ་སློབ་ནང་ལོགས་ལ། འོ་དེ་འདྲའི་ཅིག་གནས་སྟངས་ཛ་དྲག་པོ་ཞེ་པོ་ཆགས་བསྡད་ཤག་འོ་ལགས་སོ། ཨ་ནི་སྔར་དུ་ཞུས་པ་ནང་བཞིན་རེད། ཕ་མ་རྣམ་པ་ཚོ་བོད་སྐད་ཤོད་ཀྱི་ཡོད། ཨ་རི་ལུང་པ་ནང་ལོགས་ཕ་མ་ཚོ་ཡིན་གཅིག་མིན་གཅིག་སྤུ་གུ་ལ་བོད་སྐད་རང་རྒྱག་རོགས་གནང་ཟེར་ནས་ཞུ་ཡས་ཡིན། འོ་དེ་ནས་མཐའ་མ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ལྷན་རྒྱས་རྣམ་པ་ཚོ་གལ་སྲིད་ངེད་ཀྱི་བརྗོད་གཞི་ད་ང་སུ་རེད་ཀྱི་ལེའུ་12། བོད་པའི་གི་ད་ང་ཡི་སེམས་ཀྱི་ཕ་མ། བོད་པའི་གི་མགྱོགས་གཞས་ཀྱི་དང་བོད་པའི་གི་རིག་གཞུང་གི་རྟེན་འབྱུང་དང་འབྲེལ་བ་ཡོད་པའི་གི་ཐོག་ལ་ང་རང་གི་བཀའ་མོལ་གནང་བ་འདི་ལ་ཅིག་སོ་སོ་ལ་ཅིག་འབྲེལ་བ་ཡག་པོ་ར་ཞིག་མཐོང་གི་ཡོད་ན་འདི་གང་མང་མང་ཅིག་ཤེར་བྱེད་རོགས་གནང་ཟེར་ཞུ་ཡས་ཡིན། བི་ཌི་ཡོ་འདི། འོ་ལགས་སོ། ཐུགས་རྗེ་ཆེ། ཚེ་རིང་།